སྐུ་ཁམས་བཟང་། ཕྱི་ལོ་2023་ཕྱི་ཟླ་11་པའི་གི་ཚེས་27་ཉིན་དུ་ཁེལ་བ་འདིའི་ཐོག་བཅར་ནས། ཨ་ནི་གཞི་རིམ་མི་མང་གི་ལས་འགུལ་ལ་འགྲོ་སོང་ག་ཚོད་འགྲོ་བ་ཡིན་ནམ་ཟེར། འོ་དེའི་ཐོག་ནས་དཔྱད་གླེང་ཅིག་བྱེད་འདོད་བྱུང་། ད་ཁ་སང་རྣམ་པ་ཚོ་གིས་མཐོང་བཞིན་པ་རེད། ཕྱི་ཟླ་9་པའི་གི་ནང་ལོགས་ནང་ཨ་ནི་གྲོས་ཚོགས་རྫུན་མ་ཚོགས་པ་རེད། ད་དེ་ཚོགས་ཀྱི་སྐབས་སུ་ནང་ལོགས་ལ་ག་རེ་བྱས་རེད་ཟེར། གཞི་རིམ་མི་མང་གི་ལས་འགུལ་དེ་ད་གངས་ཅན་སྐྱིད་གཤོངས་ཀྱི་སྤོ་ལོ་ཐང་སྒང་སྤེལ་བ་རེད། ད་དེ་ནང་མི་ཚོ་གི་མིང་ག་ལབ་འདུག་གཞིས་ལུས་མི་མང་། གཞིས་ལུས་མི་མང་ལབ་པ་བྱས་འདུག་ངས་དེ་ནང་གཞི་རིམ་མི་མང་ཟེར་ལབ་ཡོད། དེ་ཚོ་ལས་འགུལ་སྤེལ་སྟངས་དང་བསམ་བཏང་སྟངས་དང་བྱེད་སྟངས་ཅིག་ཡོད་ར། དེ་གའི་ཚང་མ་དེ་གཞི་རྩ་བ་ནས་རུལ་ཚར་འཇོག་གི། དྲི་མ་ཕུལ། སྐྱག་པ་དྲི་མ་མ་གཏོགས་ག་ཡང་མེད་མཁན་གྱི། འོ་འདུག་སེ་བྱས་ལས་འགུལ་ཅིག་རེད་འདུག་དེ་ནི་ངས་ག་རེ་ཟེར་ན། གཞི་རྩ་ནས་རུལ་ཚར་འཇོག་གི། ཨ་ནི་མི་མང་པོ་ཞིག་གི་ལས་འགུལ་ཟེར་འདུག་བཏགས་ཡོད། ཨ་ནི་གཞི་རིམ་མི་མང་གི་ལས་འགུལ་ཟེར། ད་དེ་མིང་དོན་མཚུངས་པ་ཆགས་འདུག་ཡོད། ད་གཞི་རྩ་ནས་རུལ་ཚར་འཇོག་ག་འདྲ་རུལ་ཚར་རེད་ཟེར་བ་ཡིན་ན། རྣམ་པ་ཚོ་ནང་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ཅིག་བཙན་འཛུལ་དང་སྒེར་གཅོད་ལ་རྒྱབ་སྐྱོར་བྱེད་མཁན་གྱི། འོ་དེ་འདྲས་ཀྱི་ད་གཞི་རིམ་མི་མང་གི་ལས་འགུལ་ཆགས་ཡོད། ད་བཙན་འཛུལ་དང་ཨ་ནི་དེ་སྒེར་གཅོད་ལ་རྒྱབ་སྐྱོར་ག་རེ་བྱས་པ་རེད་ཟེར། ད་བཙན་འཛུལ་དང་། ད་ང་ཚོས་ཀྱི་ཡི་གེ་གནས་མཆོག་རྡ་རམ་ས་ནས་གོང་ས་རྒྱལ་བ་ཐམས་ཅད་མཁྱེན་པའི་མི་ལོ་66་ཙམ་དཀའ་ལས་བརྒྱབ་ནས། ད་བཙུགས་བཞག་རྒྱུ་ཡང་དག་པའི་གི་དམངས་གཙོ་དེ་ལ་ཡ། ཨ་ནི་ཅིག་བཙན་འཛུལ་བྱེད་མཁན་དང་། ཨ་ནི་བཙན་འཛུལ་བྱེད་མཁན་དེ་ན་སྡེ་ཚན་གཉིས་བྱས། ད་དེ་ནས་དེ་སྒེར་གཅོད་ལབ་ན་འགྲིག་འདུག་སྒེར་གཅོད་དེ་ལ་ཡང་ཁོ་ཚོ་སྡེ་ཚན་གཉིས་ཀྱི་རྣམ་པ་འདྲ་བོ་ཅིག་ཕྱི་ལོགས་མར་འདུག་སེ་བཏོན་ནས་མང་ཚོགས་མགོ་སྐོར་བཏང་ཡག་གི་ཆེད་དུ་འདུག་སེ་འཁྲབ་འདུག་བ། དེ་འདྲའི་སོང་ཙང་ད་དེའི་ཐོག་ནས། སྡེ་ཚན་གཉིས་དེ་ད་ངས་ཞུ་མ་དགོས་པ་རེད། རྣམ་པ་ཚོ་གི་མིག་མཐོང་ལག་ཟིན་དེ་ད་ག་རེ་ཟེར་ན། བཙན་འཛུལ། སྒེར་གཅོད། རུལ་སུངས་མཉམ་འབྲེལ། དར་ནག་གི་སྡེ་ཚན་གཅིག་དང་། བཙན་འཛུལ་རུལ་སུངས་མཉམ་འབྲེལ། དགོས་པའི་དཀོན་མཆོག་གསུམ་ལ་ཕྱག་མི་འཚལ། མི་དགེ་བའི་གི་ལྟ་བཤལ་བ་ལ་ཕྱག་འཚལ་མཁན་གྱི། དེ་འདྲའི་གི་སྡེ་ཚན་གཉིས་འདུག་ཨ། དེ་གཉིས་ནི། དེ་གཉིས་ཀྱི་ནང་ནས་གཞི་རིམ་མི་མང་ཟེར་བ་དེ་ག་རེ་གི་རྒྱབ་སྐྱོར་རེད་ཟེར་བ་ཡིན་ན། ད་ད་ལྟ་དེ་གི་རྒྱབ་སྐྱོར་རེད། ཁོ་ཚོ་བཙན་འཛུལ་གྱི་ཤོག་ཁག་གཉིས་འདུག་ཨ། བཙན་འཛུལ་གྱི་ཤོག་ཁག་གཉིས་ཀྱི་ནང་ལ་བཙན་འཛུལ་རུལ་སུངས་མཉམ་འབྲེལ་དར་ནག་གི། དེ་ལ་རྒྱབ་སྐྱོར་བྱས་ནས་ཁོ་ཚོས་ལས་འགུལ་སྤེལ་གྱི་འདུག་ཨ། ད་ཡི་གེ་ནང་ལོགས་ནས་བཙན་འཛུལ་རུལ་སུངས་མཉམ་འབྲེལ་དར་ནག་གི་ཤོག་ཁག་དེ་སྡེ་ཚན་ག་ཚོད་འཛུལ་ཡོད་རེད་ཟེར་བ་ཡིན། སྡེ་ཚན་གསུམ་ནང་ལོགས་འཛུལ་ཡོད་རེད། ག་རེ་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱས་ཡོད། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱས་ཡོད། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱས་ཡོད། ད་དེ་གཙོ་བོ་དེ་ཁོ་ཚོས་རྒྱབ་སྐྱོར་ག་རེ་བྱེད་ཀྱི་འདུག་ཟེར། འཛིན་སྐྱོང་བཀའ་ཤག་བཙན་འཛུལ་བྱེད་མཁན། འོ་དེ་སྐད་ལ་རྒྱབ་སྐྱོར་གྱི་རྣམ་པ་མཚོན་པའི་ཆེད་དུ། ཨ་ནི་ཅིག་གཞི་རིམ་མི་མང་གི་ད་ལས་འགུལ་དེ་འདུག་བྱས་ནས་གངས་ཅན་སྐྱིད་གཤོངས་ཀྱི་སྤོ་ལོ་ཐང་སྒང་འདུག་བྱས་ནས་སྤེལ་བ་རེད། ད་དེ་སྤེལ་གྱི་ལས་འགུལ་དེ་ལ་ཡང་མཉམ་ཞུགས་བྱེད་མཁན་ག་ཚོད་ཡོད་རེད་ཟེར་གྱི་རྣམ་པ་ཚོ་ཅིག་ཞུ་བ་ཡིན་ན། ཨ་ནི་མི་700་ཙམ་ཅིག་འདུག་ཡོད་ལ། མི་700་ཡོད་ལབ་ཡོད། ད་མི་700་གི་སྤེལ་འཇོག་ཡིན་ལབ་ཡོད་ལས་འགུལ་དེ། འོ་ན་མི་700་གི་ལས་འགུལ་དེ་འདྲ་ཅིག་སྤེལ་བ་ཡིན་ན། ད་ད་རིང་ངས་བྱས་ནི་དེ་ག་རེ་ཟེར། འགྲོ་སོང་ག་ཚོད་འགྲོ་ཡོད་རེད་ཟེར། ད་འགྲོ་སོང་ག་ཚོད་འགྲོ་ཡོད་རེད་ཟེར། ད་འགྲོ་སོང་ངས་རོབ་རྩིས་ཅིག་བྱས་པ་ཡིན་རྣམ་པ་ཚོ་ནང་། ག་རེ་ཟེར་ན་ང་ཚོ་དེ་འདུག་བ། མི་700་ནང་ལོགས་ནང་ཁོ་ཚོ་ཉི་མ་གཅིག་ནང་ལོགས་ནང་ཁོ་ཚོས་ཟས་སོང་དང་གཅིག་བྱས། ཁང་གླ་དང་གཉིས་བྱས། འོ་ད་དེ་ཨ་ནི་ཁོ་ཚོ་གླ་ཆ་སྒོར་མོ་500་ཡིན་ན་གཅིག་སྤྲད་དགོས་ལབ་འདུག་དེ་འདྲ་སོང་ཙང་དེ་གསུམ་དེ་ནས་བསྡོམས་བརྒྱབ་ནས་ཉི་མ་གཅིག་ནང་མི་གཅིག་འགྲོ་སོང་དེ་གསུམ་ལ་ཡ་ཨ་ནི་མི་གཅིག་ལ་སྒོར་མོ་3000་3000་རྩིས་རྒྱུ་ཡིན་པ། སྒོར་མོ་3000་3000། སྒོར་མོ་3000་3000་དེ་རྣམ་པ་ཚོ་གི་ཡ་རྒྱུ་དང་700་ལ་རྒྱུ་དུས། ཨ་ནི་ག་ཚོད་ཆགས་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཉི་མ་གཅིག་ནང་1100000་གཅིག་འགྲོ་གི་ཡོད་རེད། ཟས་སོང་དང་གཅིག་བྱས། གླ་ཆ་དང་གཉིས་བྱས། ཁང་གླ་དང་གསུམ་ནང་ལ་1200000་གཅིག་ཉི་མ་རེ་འགྲོ་སོང་འགྲོ་ཤག་གཅིག་བྱས། ད་དེ་ཉི་མ་15་ཙམ་ཅིག་འདུག་བྱས་ནས་ད་འགོ་བཙུགས་ནས་བཟུང་མཇུག་མ་སྒྲིལ་གྱི་བར་དུ་ཉི་མ་15་ཙམ་ཅིག་དུས་ཚོད་འགོར་ཡོད་རེད། དེ་འདྲ་སོང་ཙང་ཉི་མ་15་ནང་ད་ལྟ་21000་བྱས་པ་དེ་ཉི་མ་15་ནང་ལ་ཉིན་15་ནས་ཡར་བསྒྱུར་བ་ཡིན་ན། ཨ་ནི་ག་ཚོད་ཕོག་གི་ཡོད་རེད་ཟེར་ན་300150་ཙམ་ཅིག་འདུག་བྱས་འགྲོ་བ་རེད། ད་དེ་མི་ཚད་ད་ཨ་ནི་ཅིག་ཟས་སོང་དང་ཁང་གླ་དང་དེ་ནས་ད་ལྟ་དེ་གླ་ཆ་གཅིག་པུ་འགྲིག་གི་མ་རེད། དེ་གང་ན་ག་རེ་ཟེར་ན་ཕར་ཚུར་ཁང་གླ་སྤྲད་དགོས་རེད། ཨ་ནི་ས་ཆ་མི་ཚང་མ་དེ་རྡ་རམ་ས་སྡོད་ཡོད་མ་རེད། ཁ་ཤས་ཕྱི་རྒྱལ་ནང་ལ་མང་པོ་སླེབས་འདུག་ཕྱི་རྒྱལ་ཁག་ཧྥ་རན་སི་དང་ཨ་མེ་རི་ཀ་དང་ག་ས་ག་ནས་སླེབས་འདུག་དེ་ཚོ་གཅིག་བྱས། གཉིས་པ་གཅིག་ད་རྒྱ་གར་ནང་ལོགས་ཡིན་ན་ས་ཐག་རིང་ཐུང་འདྲ་མིན་སྣ་ཚོགས་རེད། ད་ས་ཐག་རིང་ད་མ་ཡིག་ལྷོ་ཕྱོགས་ནས་སླེབས་ཤག་ད་ལྷོ་ཕྱོགས་ནང་ལོགས་གཞིས་ཆགས་ལྔ་ཡོད་ར། གཞིས་ཆགས་ལྔ་ནང་ལོགས་ནས་ག་ལ་གང་འཚམ་ཅིག་སླེབས་ཡོད་ས་རེད། དེ་ཉིན་འདི་བྱང་ཕྱོགས་ཀྱི་ད་ཅི་ད་ག་ལོག་གི་གཞིས་ཆགས་དེ་སྐད་དེ་ནང་སླེབས་ཡོད་ས་རེད། དེ་ཚོ་བྲིས་ཏེ་རྒྱང་ཐག་རིང་པོ་ར། ད་ངས་མི་རེ་རེ་བཞིན་གྱི་རྩིས་ཁྲ་འདི་མ་ནས་ཡང་བྱས་ག་རེ་བྱས་ཟེར་ན། ཨ་ནི་ཆ་མཉམ་གྱི་འདྲ་བོ་ཅིག་རྩིས་རྒྱུ། ད་ཕྱི་རྒྱལ་ནས་ཡོང་མཁན་ཡིན་ན་འདྲ། ད་རྒྱང་ཐག་རིང་ཚད་ནས་ཡོང་ན་འདྲ། ཐག་ཉེ་ཚད་ཡོང་ན་ཚང་མ་ནང་དེ་ཉིད་ཁང་གླ་དེ། ཨ་ནི་ག་རེ་རྩིས་རྒྱུ་བ་ཡིན་ཟེར་བ་ཡིན་ན། སྒོར་མོ་15000་ཆ་མཉམ་བྱས་རྩིས་པ་ཡིན་པ་ཁོ་ཚོ། 15000་བྱས་པ་དེ་ཡར་བསྒྱུར་བ་ཡིན་ན། མི་700་ལ་ཡར་བསྒྱུར་དགོས་ར། 700་ནས་ཡར་བསྒྱུར་དུས་ག་ཚོད་ཕོག་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་སྒོར་མོ་1015་འགྲོ་གི་ཡོད་རེད། གང་ལྟར་ཀྱང་དེ་གཉིས་གཉིས་དེ་བསྡོམས་ནས་ད་ལྟ་315་དང་115་གཉིས་དེ་བསྡོམས་པ་རེད། ག་རེ་དང་420་འདུག་བྱས་ནས། ཨ་ནི་གཞི་རྩ་རུས་ཚ་འཇོག་གི་ལས་འགུལ་གངས་ཅན་སྐྱིད་གཤོངས་སྤེལ་བྱ་འཇོག་ལས་འགུལ་དེ་ལ་ཡང་འདུག་བྱས་འགྲོ་ཤག་བསམ་ཚུལ་ད་རབ་རྩིས་ཀྱི་འདུག་བྱས་བརྗོད་པ་ཡིན། ད་420་ཙམ་ཅིག་དེ་འདྲའི་ཅན་བཏང་བ་དེ་ཞེ་དྲག་གི་ད། དེ་འདྲའི་གི་གཏོང་རྒྱུ་ཡོད་པ་དེ་ང་ཚོ་ཕྱོགས་གཅིག་ནས་དགའ་བ་ཡོད་པ་ནང་གཅིག་རེད། ག་རེ་ཟེར་ན་ང་ཚོ་དོན་མེད་དགོས་མེད་ཆོ་མེད་འཇོ། ནི་བོད་ཀྱི་སྤྱི་པ་ལ་ཡང་མ་ཕན་པའི་རྩ་དོན་ནང་ལ་མ་ཕན་མཁན་ད་དེ་འདྲའི་གི་ད་གླིང་ཁ་བཏང་ཚར་གི་ས་ད་ནང་བཞིན་དེ་འདྲའི་ཅན་ཅི་འདྲའི་མི་འགྲོ་གི་ས་ད་ནང་བཞིན་415་ཙམ་ཅིག་འདུག་ཟེར་ནས་འགྲོ་སོང་གཏོང་ཡ་ཡོད་ཀྱི་དེ་ཞེ་དྲག་གི་ཧ་ལས་ར། ང་ཚོའི་བཙན་བྱོལ་བོད་མི་གི་དཔལ་འབྱོར་གི་སྟོབས་ཤུགས་ལ་གོ་མ་ནས། འོ་ན་དེ་འདྲ་གི་དངོས་གནས་ཡོད་རེད་ཚ་མི་རེ་རེ་དེ་འདྲ་ན། དེ་ང་ཚོས་རི་ནང་ཆུ་ཡོད་ལམ་རྒྱུས་ཤེས་ཟེར་བ་ནང་བཞིན་ང་ཚོ་ཧ་གོ་འདོད་ད། བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་ལོགས་ནང་དཔལ་འབྱོར་ཡོད་མཁན་དེ་ཚོར་ག་ཚོད་ཡོད། མེད་མཁན་དེ་ཚོའི་གནད་དོན་ག་འདྲ་ཡོད། མི་ཕལ་ཆེ་བ་དེ་ཨ་ནི་སྐྱོ་པོ་སྤྲང་པོ་ཡིན་ཡ་དེ་ང་ཚོ་ཧ་གོ་ར་ད། གོ་གི་ཡོད་སོང་ཙང་415་ཟེར་དེ་འདྲ་གི་སེར་སྣ་མེད་པའི་ཐོག་ཟེར་གི་མ་ནས་ད་དེ་འདྲ་ག་འདྲ་ཅན་བཏང་བ་རེད། འོ་ན་415་དེ་ག་བ་ལ་སླེབས་པ་རེད། ད་415་དེ་ང་ཚོས་ཚོད་དཔག་ཏོག་ཙམ་ཅིག་ད་བྱས་ཡོད་པ་ནང་བཞིན་རེད། ག་རེ་ཟེར་ན་དེ་ཚོ་ཚང་མ་ཚོད་དཔག་རེད་མ་གཏོགས་དངོས་ཡོད་ཟེར་ལབ་ཡོད་མ་རེད། དེ་འདྲ་གི་ད་དེ་ང་ཚོ་བོད་ཀྱི་རྩ་དོན་ལ་ཕན་ཡག་གི་ཁོ་ཚོའི་ལས་འགུལ་ཅིག་རེད་མི་འདུག་ཨ། བོད་སྤྱི་ལ་བསམ་བཏང་ཕྱོགས་ཀྱི་ལས་འགུལ་ཅིག་རེད་མི་འདུག་ཨ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དགོངས་སྒྲུབ་ཡག་གི་ད་འདུག་སེ་ལས་འགུལ་ཅིག་རེད་མི་འདུག་ཨ། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཡག་པོ་ཅིག་ཆགས་ན་བསམ་གི་དེ་འདྲའི་གི་ལས་འགུལ་ཅིག་རེད་མི་འདུག་ཨ། དེ་འདྲའི་ལས་འགུལ་ཅིག་ཡིན་པ་ཡིན་ན། ཨོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་རྒྱུས་ཡོད་མཁན་དེ་ཚོས། ད་15་ཙམ་20་ཙམ་30་ཙམ་100་ཙམ་འདུག་སེ་བཏང་སྲིད་ར། བཏང་སྲིད་ར། ག་ཚོད་རྒྱུས་ཡོད་མཁན་དེ་ཚོས་མང་པོ་ཅིག་ད་ལྟ་དེ་ཡོད་ར། སོ་སོ་བོད་མི་རིགས་ལ་དགའ་པོ་དང་ཁྱད་པར་དུ་བཙན་བྱོལ་གྱི་སྒྲིག་འཛུགས་དེ་ཡག་པོ་ཅིག་ཡོང་ན་དགའ་པོ་དང་། རྒྱལ་བ་རིན་པོ་ཆེའི་བཀའ་དགོངས་བཞིན་དུ་འདུག་སེ་དོན་དག་ཅིག་འགྲུབ་ན་ཨ་ནི་དགའ་པོ་ཡོད་པ་དེ། ད་ང་ཚོས་ལྟ་བ་ཡིན་ན་90%་ཙམ་ཅིག་འདུག་སེ་བྱས་ན་དགའ་པོ་ཡོད་པ་དེ་ང་ཚོས་ཐག་གཅོད་ཐུབ་ཡོད་རེད། དེ་འདྲ་སོང་ཙང་དེ་གས་ཀྱི་འགྲོ་སོང་རྩ་བ་ནས་བཏང་འཇོག་བྱེད་ཡ་ཙང་རྩ་བ་ནས་བཏང་འཇོག་བྱེད་མ་རེད། ག་རེ་ཟེར་ན་ཁོ་ཚོའི་ལས་འགུལ་ཁ་ཕྱོགས་དེ་ལྟ་བ་ཡིན་ན་དེ་ནི་པེ་ཤ་རག་ཡོད་མ་རེད། འོ་ན་པེ་ཤ་དེ་ག་བ་འདྲ་ཡིན་ན། འོ་ན་དེ་གི་ཤུགས་རྐྱེན་དེ་ག་བ་ཐོན། ནུས་པ་དེ་ག་བ་ཐོན་འདུག་ལྟ་བ་ཡིན་ན། ཨ་ནི་དགྲ་དགའ་གཉེན་སྡུག་ཟེར་གྱི་ལས་ཀ་དེ་གི་ཁ་ཕྱོགས་འགྲོ་འདུག་ཨ། ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་དགོས་རྒྱུ་གི་ད་ག་རེ་ལབ་དགོས་ཀྱི་རེད། བཙན་འཛུལ་རིང་ལུགས་པ་ང་ཚོར་དགོས་ཀྱི་ཡོད་མ་རེད། སྒེར་གཅོད་རིང་ལུགས་པ་ང་ཚོར་དགོས་ཀྱི་ཡོད་མ་རེད། དེ་མགྱོགས་ཤོས་བྱས་ཚར་སླེབས་ཀྱི་ཡོད་རེད། དེ་མགྱོགས་ཤོས་བྱས་ཚར་སླེབས་ཀྱི་ཡོད་སོང་ཙང་དེའི་ཐོག་ནས་ང་ཚོ་དོགས་པ་ཆེན་པོ་ཅིག་རེད། དྲི་བ་ཆེན་པོ་ཅིག་རེད། དེ་གས་རྣམ་པ་ཚོ་གི་བསམ་ཡག་པོ་བཏང་དགོས་ཀྱི་རེད། དེ་འདྲའི་གི་ང་ཚོ་བཙན་བྱོལ་བོད་མི་གི་སྤྱི་ཚོགས་ནང་ལོགས་ནས་སྒེར་གཅོད་དང་བཙན་འཛུལ་ཡོད་པ་ཡིན་ན་ཨ་ནི་ག་རེ་ཡོད་གི་རེད་ཟེར། ང་ཚོ་བཙན་བྱོལ་བོད་མི་དེ་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་བ་དེ་ཡོང་མི་ཐུབ་པ་དེ་ས་ཡིག་བརྗོད་ཐུབ་ར། ས་ཡིག་བརྗོད་ཐུབ་ར། ས་ཡིག་ག་རེ་བྱས་ནས་བརྗོད་ཐུབ་ཀྱི་རེད་ཟེར་བ་ཡིན་ན། སྒེར་གཅོད་བྱས་འོང་ན། ཨ་ནི་མི་གཞན་དག་ཟ་ཡ་མི་རག་འདི་ངན་ཅིག་ཡོད་ར། དེ་ཚོའི་ལྟ་ནང་འགྲོ་གི་མ་རེད། སྒེར་གཅོད་བྱས་ནས་རྐང་རྐྱང་ལག་རིང་བྱས་ནས་སྡོད་སྡོད་འདི་ན་ཟ་ཡ་མི་རག་འདི་ངན་དེ་ཚོའི་དེ་ལས་ནང་འགྲོ་གི་མ་རེད། ཟ་ཡ་དེ་སྐྱེས་པ་གི་དཔལ་འབྱོར་ཅིག་རེད། སྐྱེས་པ་གི་གོ་སྐབས་ཅིག་རེད། སྐྱེས་པ་གི་དབང་ཆ་ཅིག་རེད། དེ་ཚོ་སྒེར་གཅོད་བྱས་འོང་བ་ཡིན་ན། མི་གཞན་དག་དེ་ཚོ་ནང་འགྲོ་གི་མ་རེད་ཟེར། གཅིག་ད་གཉིས་པ་གཅིག་དེ་ག་རེ་རེད་ཟེར་བ་བཙན་འཛུལ། ད་བཙན་འཛུལ་གྱིས་ང་ཚོ་མགོ་ན་ཚར། 1959་ལོ་ནང་ང་ཚོ་བོད་ཀྱི་ཨ་ནི་70%། དོན་གྲངས་དེ་ཅིག་རྒྱ་གི་བཙན་འཛུལ་བྱས་ནས་ཟ་ནས་དེའི་འོག་ན་སྡུག་བསྔལ་ཧ་ཅང་གི་ཆེན་པོ་ཅིག་མྱོང་ཡོད་རེད། ཕི་ལི་པིན་དེ་ན། བྱས་ཙང་བཙན་འཛུལ་བྱས་འོ་རེ་བྱས་ནས་མགོ་ན་ཚར། ད་བཙན་འཛུལ་བྱས་ནས་བཙན་འཛུལ་མགྱོགས་ཤོས་བྱེད་ཀྱི་མ་རེད་ཟེར་ས་ཅིག་ཡོད་ད། ག་རེ་ཟེར་ན་བཙན་འཛུལ་གྱི་སྡུག་བསྔལ། བཙན་འཛུལ་གྱི། སྤུན་ཀྱག་ཁ་བྲལ་གཏོང་གི་ཡོད། ནང་མི་ཁ་བྲལ་གཏོང་གི་ཡོད། བླ་སློབ་ཁ་བྲལ་གཏོང་གི་ཡོད། འོ་ད་ཁ་བྲལ་དང་ཁ་བྲལ་གྱི་སྡུག་བསྔལ། བཙན་འཛུལ་གྱི་འོག་ལ་ཚེ་སྲོག་ཤོར་ཡི་གི་སྡུག་བསྔལ། ཚེ་སྲོག་ཤོར་ཡི་གི་རྗེས་སུ་ནི་སོ་སོ་གི་སྤུན་ཀྱག་དང་དེ་འདྲའི་གཉེན་ཉེ་ཚན་གྱི་ཚེ་སྲོག་ཤོར་བའི་སྐབས་སུ་ནི་འབྲེལ་ཡོད་དེ་ཚོ་གི་སེམས་ཁམས་ཀྱི་སྡུག་བསྔལ། དེ་འདྲའི་གི་བཙན་འཛུལ་གྱི་ཧ་ལས་སྡུག་བསྔལ་མང་པོ་མྱོང་ཚར་འཇོག་གི་ད་ང་ཚོ་ཉམས་མྱོང་ཡོད་འཇོག་གི་མི་རིགས་ཅིག་ཟེར་ན་མི་འདུག་ཨ་ནི་ད་བཙན་བྱོལ་བ་ཅིག་ཟེར་ན་མི་འདུག་དེ་འདྲའི་གི་མགྱོགས་ཤོས་བྱེད་ཀྱི་མ་རེད། བཙན་འཛུལ་མགྱོགས་ཤོས་བྱེད་ཡ་ཡིན། ག་རེ་ཟེར་ན་བཙན་འཛུལ་གྱི་དེ་འདྲའི་ནང་བཙན་འཛུལ་དགའ་པོ་བྱེད་ཀྱི་མ་རེད། འོ་ན་བཙན་འཛུལ་མགྱོགས་ཤོས་སུས་བྱས་ཡོད་རེད་ཟེར། 420་ཙམ་དེ་འགྲོ་སོང་བཏང་འདུག་ཅེས་བཙན་འཛུལ་ནང་ལ་འགྲོ་སོང་དེ་ག་བ་སླེབས་པ་རེད་ཟེར། ད་དེའི་ཐོག་ནས་ངས་ག་བ་ནས་ཡོང་བ་དེ་ད་ལྟ་གི་གསལ་ཁ་ཡག་པོ་ཤེས་མ་སོང་སྟེ། དེ་ང་ཚོ་ལ་དགའ་པོ་ཡོད་མཁན་གཅིག་གིས་འགྲོ་སོང་བཏང་མེད་པ་དེ། བོད་རིགས་ལ་དགའ་པོ་མེད། དགའ་པོ་ཡོད་མཁན་གཅིག་དང་། བཙན་བྱོལ་བོད་མི་ལ་དགའ་པོ་ཡོད་མཁན་གཅིག་དང་། རྒྱལ་བ་རིན་པོ་ཆེ་ལ་དགའ་པོ་ཡོད་མཁན་གཅིག་དང་། དམངས་གཙོ་ལ་དགའ་པོ་ཡོད་མཁན་དེ་གས་སྤྲད་དེ་གས་བཏང་མེད་པ་དེ་ངས་ས་ཡིག་བརྗོད་ཐུབ་ཀྱི་རེད་ཟེར། འོ་ན་སུས་བཏང་བ་རེད། ད་དེ་ནག་ཁུང་རེད། ད་ང་ཚོ་ད་ལྟ་གི་དྲི་བ་ཆེན་པོ་ཅིག་རེད། ད་དེའི་ཐོག་ནས་ཁྱད་པར་དུ་ཞིབ་འཇུག་བྱེད་དགོས་གལ་ཆེན་པོ་རེད་བསམ། འགྲོ་སོང་དེ། པེ་ཤ་དེ་ག་བ་ནས་སླེབས་ཀྱི་ཡོད། ད་དེ་དཔེ་ཧ་ལས་ཡག་གི་ངས་ཅིག་ཚབས་ཆེན་ཅིག་འདུག་བསམ་ཡོད། གཞི་རིམ་མི་མང་གི་ལས་འགུལ་ཅིག་ཡོད་ར། དེ་འགྲོ་སོང་བཏང་མཁན་ཅིག་ཡོད་ར། དེ་འགྲོ་སོང་དེ་གང་ལ་སླེབས་པ་རེད་བསམ། འོ་ན་དེ་ འགྲོ་སོང་དེ་ང་ཚོས་བཙན་འཛུལ་བྱེད་མཁན་དེ་ཚོས་བཏང་བཞག་རེད་པས། ང་ཚོ་ཕྱི་པའི་གི་དངུལ་དེ་བཏང་ཡོད་རེད་པས། དེ་ཡང་ང་ཚོ་དྲི་བ་བྱེད་ཀྱི་ད་ལྟ། དེ་བཏང་ཡོད་དམ་མེད་ཟེར་བ་དེ་ང་ཚོས་ཞིབ་འཇུག་བྱེད་དགོས་ཀྱི་མཚམས་ཅིག་སླེབས་ཡོད། ང་ཚོ་ཕྱི་པ་གི་དངུལ་ཏོག་ཙམ་ཅིག་ཡོད། སྔ་མ་ནས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གང་རུང་ཡིན་ན་ང་ཚོའི་གི་སྒྲིག་འཛུགས་དེ་ཨ་ནི་བུ་ལོན་འདུག་ལབ་འདུག་བུ་ལོན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཕར་བསལ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་དེ་ནས་པེ་ཤ་ག་ལ་གང་འཚམ་ཅིག་བཟོས་ཡོད་ར། བཟོས་ནས་ད་གཞུང་གིས་མར་བཟོ་ཡ་རྒྱུན་མཐུད་ཡ་ཅིག་ཡོད་ར། དེ་ཡི་རྗེས་སུ་ནོ་ཨ་ནི་ཅིག་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ཕྱི་རྒྱལ་ཁག་དང་ཡར་རྒྱུག་མར་རྒྱུག་ཕར་རྒྱུག་ཚུར་རྒྱུག་གནང་བྱས། དེ་ནས་ཁ་བདེ་པོ་གནང་བྱས། ནང་ན་ནང་སྐྱོང་ཕྱི་རྒྱལ་སྡོད་མཁན་བོད་རིགས་དེ་ཚོ་ནང་ཞལ་འདེབས་གནང་ནོ་འདྲ་མིན་སྣ་ཚོགས་གནང་བྱས། ཕྱི་རྒྱལ་གྱི་རོགས་ཚོགས་ཁག་དང་དེ་ཚང་མ་ནང་དེའི་སྒང་ནང་ལོགས་ནང་པེ་ཤ་ག་ལ་གང་འཚམ་ཅིག་འདུག་སེ་བྱས་ནས་བཟོ་ཐུབ་འདུག་ཨ། དེ་ང་ཚོ་ཕྱི་པ་ལ་ཡོད་འདུག་ཅིག་རྒྱུན་གྲོན་བཏང་ཡ་དེ་ང་ཚོས་དེ་ཅིག་སྡུག་ཡོད་ར། སྔ་མ་ནས་ཡིན་ན་ང་ཚོ་སྒོར་མོ་55་གྲངས་ཅིག་སྡུག་ཡོད། ད་དེ་གང་འདུག་ཨ་ཡིན་ན་60་དེ་ཅིག་དུས་སུ་ང་ཚོས་ད་200་ལྷག་ཅིག་འདུག་ཅིག་འདོན་དུ་ཡོད་ར། འགྲོ་སོང་བཏང་ཡ་ནི། ད་དངུལ་དེ་གས་དེ་ནང་ལོགས་ནས་420,000་དེ་དེ་ནང་བཏང་རྒྱུ་རེད་དེ་བས། དེ་ང་ཚོ་དྲི་བ་ཅིག་རེད། དེ་ང་ཚོས་བཟོ་བཟོ་ལྟ་དགོས་རེད། ཞིབ་འཇུག་བྱེད་དགོས་རེད་ལ། དེའི་ཐོག་ནས་བཏང་སྲིད་པ་ཅིག་རེད། ག་རེ་ཟེར་ན། དེ་ལས་དོན་དེ་བཙན་འཛུལ་རིང་ལུགས་པ་དེ་ཚོས་ཀྱི་རྒྱབ་སྐྱོར་གྱི་ཆེད་དུ་འདུག་བྱས་ནས་ཁྲིད་དགོས་རྒྱུ་དང་སྐད་བཏང་དགོས་རྒྱུ་ཅིག་རེད་འདུག་དེ་འདྲ་སོང་ཙང་དེ་འགྲོ་སོང་བཏང་སྲིད་པ་ཅིག་རེད། ད་དེའི་ཐོག་ནས་ང་ཚོས་ཀྱི་ཕྱི་དངུལ་ཐོག་ནས་བཏང་མེད་ན། འོ་ན་དངུལ་420,000་དེ་ག་བ་སླེབས་པ་རེད། སུས་བཏང་བ་རེད། དེ་འདྲ་གི་རྒྱུ་ཆེན་དཔུང་ཆེན་དེ་ག་བ་ལ་ཡོད་རེད། ཨོ་དེའི་ཐོག་ནས་ཞིབ་འཇུག་བྱེད་དགོས་འདུག་ད་ང་ཚོས་དོགས་པ་གཅིག་ག་རེ་ཟ་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་ཨ་ནི་སྔར་ནས་ད་བར་དུ་རྒྱ་ནག་དམར་གཞུང་གིས་གཏོར་ཡག་གི་ཆགས་ཀྱི་ཡོད་རེད་ཟེར་ང་རང་ཚོ་གིས་བཤད་ཀྱི་ཡོད། བཤད་ཡ་མི་ཚད་ནས་ཞིབ་འཇུག་ཅིག་བརྟག་དཔྱད་བྱས་པ་ཡིན་ན་གཏོར་ཡག་གི་ད་དེ་རྒྱ་ནག་ནས་ཀུན་སློང་100%་ཡོད་རེད་བསམ་གྱི་ཡོད། ག་རེ་ཟེར་ན་ང་ཚོས་འདིའི་ཐོག་ནས་འཐབ་རྩོད་ཀྱི་ནུས་པ་ཅིག་བཏོན་སོང་ན་རྒྱ་ནག་ནས་དཀའ་ངལ་འཕྲད་ཀྱི་ཡོད་ར། རྒྱ་མི་དམར་པོའི་སྲིད་གཞུང་ན་དཀའ་ངལ་འཕྲད་ཀྱི་ཡོད་པ་སོང་ཙང་ཁོས་མི་ཆུང་ཙག་ནས་བསད་ཡག་གི་དོགས་ཟོན་དེ་བྱེད་ཀྱི་ར། དོགས་ཟོན་བྱས་སོང་ཙང་ཨ་ནི་དམར་པོའི་སྲིད་གཞུང་གི་ལ་འགྲོ་སོང་གཏོང་སྲིད་ཡག་ཅིག་རེད། ད་སྲིད་གཞུང་གི་ཆ་དེ་ཡོད་རེད། ད་ད་ལྟ་ངས་ཕར་དོགས་པ་ཟ་ཚར་ན་དེ་གཉིས་གཉིས་ནང་ལ་གོ་བ་སླེབས་ཡིན་ན་བསམ་དོགས་པ་ན་ཟ་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་སྤྱི་ཚོགས་ནང་ལོགས་ནང་དེ་གཉིས་ཀྱིས་ཞིབ་འཇུག་བྱེད་ཐུབ་མཁན་དང་བརྟག་དཔྱད་བྱེད་ཐུབ་མཁན་དང་ད་དེ་འདྲ་འདྲ་མིན་སྣ་ཚོགས་ཡོད་རེད། ད་ཤེས་ཡོན་ཅན། ཨོ་དེ་གས་དེ་ཞིབ་འཇུག་ཡག་པོ་ཅིག་བྱས་སོང་། དོ་སྣང་ཡག་པོ་ཅིག་སྤྲད། དེ་འགྲོ་སོང་དེ་བླ་རྒན་གྱི་རབ་རྩིས་ཅིག་བྱས་ཡིན། 420,000་གི་ཚོད་ཅིག་འདུག་ཅེས་འགྲོ་ཤག་དེ་རབ་རྩིས་རེད། ཨོ་དེ་ལས་མང་བ་འགྲོ་ཡོད་སྲིད་ཀྱི་རེད། དེ་ལས་ཉུང་བ་ད་ཕན་ཆད་འགྲོ་གི་མ་རེད། ག་རེ་ཟེར་ན་ངས་རྩིས་དེ་མ་རྩིས་ཞེ་དྲག་བྱས་པ་ཡིན། མི་གཅིག་གིས་ཉི་མ་གཅིག་གི་གླ་ཆ་དང་ཟས་སོང་དང་ཁང་གླ་ནང་སྒོར་མོ་3000་མ་གཏོགས་འགྲོ་སོང་བཏང་མེད། གཅིག་བྱས་རྩིས་བརྒྱབ་མེད། དེ་ནང་བཞིན་མི་དེ་ཡར་འགྲོ་མར་ཡོང་དེ་ཚོའི་གོ་བ་ལས་ཀྱི་བྱས་པ་ཡིན་ན་ད་དེ་ཡི་གི་ཁོ་ལ་ཅིག་ཡོད་ར། ད་མེ་འཁོར་འགྲོ་ན་འདྲ་གནམ་གྲུ་འགྲོ་ན་འདྲ་དེ་ཆ་མཉམ་རྩིས་བརྒྱབ་ནས་ངས་15000་མ་གཏོགས་རྩིས་བརྒྱབ་མེད། ང་ཚོ་ཕར་ཚུར་འགྲོ་རེ་15000་ཚད་ཀྱི་མི་འདུག་ཐོག་འགྲོ་གི་འདུག་དེ་འདྲ་སོང་ཙང་ཨ་ནི་ང་ཚོས་ད་སྒོར་མོ་15000་དུས་སོང་རྒྱ་གར་སྒོར་མོ་15000་ནང་ཤོད་ཤེས་ཀྱི་ཡོད་མ་རེད། ཁོ་ལ་ད་དུས་ཚོད་སྤྲད་དེ་ཆེན་པོ་རེད། ཨ་ནི་ང་ཚོ་ཕྱི་རྒྱལ་ནང་ལོགས་ནང་ད་ཚུར་སླེབས་འོང་མཁན་དེ་ཚོ་ཡིན་ན་གནམ་གྲུ་ནང་ལོགས་ནང་རྒྱ་གར་སྒོར་མོ་15000་གི་དེ་ནས་གནམ་གྲུའི་འཛིན་བྱང་ཉོ་ཐུབ་ཡ། ཕ་རི་པང་གི་ར་རི་པིན་གི་པོ་ར། ད་དེ་སྤྲད་ཀྱིན་འདུག་རེད། དེ་ནས་ཅི་ད་རྒྱ་གར་ནང་ལོགས་ནས་ཐག་འབྲིང་ཙམ་ནས་ཡོང་མཁན་གྱི་དེ་སྐད་སྤྲད་དུས་ན་15000་འདུག་སེ་འགྲོ་སོང་འགྲོ་གི་རེད། ཡིན་ན་ངས་ཆ་མཉམ་རྩིས་བརྒྱབ་ཉུང་རྩིས་བརྒྱབ་ནས་ངས་15000་5000་རྩིས་བརྒྱབ་ཡིན་པ། དེ་བརྒྱབ་དུས་ཡང་མི་700་ནང་ལོགས་ནས་ག་རེ་ཟེར་ན་སྒོར་མོ་ཨ་ནི་འབུམ་བརྒྱ་དང་ཨ་ནི་བཅུ་མེད་ལྔ་འགྲོ་གི་འདུག་འཛིན་བྱང་གཅིག་པུ། ད་700་ཡོད་ལབ་མཁན་དེ་ད་ངས་ཡང་གཅིག་རྩིས་གཉིས་གྲངས་ཀྱི་མི་700་གྲངས་ཀ་བརྗོད་ཁ་རག་ཡོད་མ་རེད། ད་དེ་ག་རེ་ལབ་གི་འདུག་ཟེར་བ་ཡིན་ན་ཁོ་རང་ཚོ་ལས་འགུལ་སྤེལ་མཁན་དེ་ཚོས་ཁོ་ཚོ་མི་མང་འོ་700་སླེབས་འདུག་ཡོད། འོ་ད་ཐུག་སུ་ཡོད་ཟེར་ཁོ་རང་ཚོ་བཤད་མཁན་འདུག་འོ་དེ་ཚོ་ལ་ཆ་བཞག་ནས་མི་700་དེ་གྲངས་ཀ་བརྗོད་པ་ཡིན། དེ་རྩིས་བརྒྱབ་དུས་རབ་རྩིས་ཀྱི་བརྗོད་དམར་རྩིས་ཀྱི་བརྗོད་དུས་ཨ་ནི་སྒོར་མོ་420,000་དེ་ཅིག་འདུག་ཟེར་འགྲོ་གི་འདུག་དེ་དངུལ་འདི་གའི་ཡོང་ལུགས་ཡོང་ཁུངས་དང་ད་དེ་སྐད་བྲིས་དུས་ང་ཚོ་ཞིབ་འཇུག་བྱེད་དགོས་གལ་ཆེན་པོ་རེད་བསམ་ཡོད། ད་དེ་ཚོ་བྲིས་ཏེ་དངོས་གནས་བྱས་པ་ཡིན་ན། ང་ཚོས་བཙན་བྱོལ་སྤྱི་ཚོགས་ནང་རྒྱ་གར་གཞུང་གི་ཡིན་ན་རྒྱབ་སྐྱོར་ཡག་པོ་ཅིག་བྱེད་འདོད་ཡོད་པ་ཡིན་ན། རྒྱ་གར་གཞུང་གི་ཡིན་ན་དེ་ཚོའི་ཐོག་ཞིབ་འཇུག་དང་བརྟག་དཔྱད་ཡག་པོ་བྱེད་རོགས་བྱོས་ཟེར། ད་དེ་ངས་རེ་བ་བརྗོད་ངེས་འགྲོ་གི་ཡོད། འདུག་ཅེས་རེད། དེ་འདྲ་སོང་ཙང་ད་རིང་འདིའི་ཐོག་ནང་ཚོད་དཔག་ཟེར་ན་མི་འདུག་བསམ་ཚུལ་ཟེར་ན་མི་འདུག་རྣམ་པ་ཚོ་ནི་དེ་འདྲ་ཞིག་སྟོན་འདོད་བྱུང་། ག་རེ་ཟེར་ན། འདི་ཚོ་ང་ཚོ་དངུལ་དང་འབྲེལ་གྱི་ལས་དེ་ཅིག་ཡོད་ར། གནས་སྟངས་དེ་ཚོ་གཟབ་གཟབ་བྱེད་དགོས་ཧ་ཅང་གལ་འགངས་ཆེན་པོ་རེད། ང་ཡིན་ན་སོ་སོ་ཕྱི་པ་དང་ག་རེ་ཡིན་ན་དེ་ཚོ་གི་དངུལ་ནི་ང་ལག་པ་འཆང་དགའ་པོ་ཡོད་མ་རེད། དེ་མི་ཚད་དངུལ་དང་རྒྱང་ཐག་རིང་གང་ཐུབ་སྡོད་ཐུབ་བྱས་ཡོད། ག་རེ་ཡིན་ན་ག་དུས་ཡིན་ན། གལ་སྲིད་སོ་སོའི་ངོས་ནས་དངུལ་གྱི་ཕྱི་པ་དང་དེ་འདྲ་གི་འགྲོ་སོང་གཏོང་བ་ཡིན་ན་འགྲོ་སོང་དེ་ཡི་གི་རྩིས་ཁྲ་དེ་ཚོ་ཁ་གསལ་དང་ད་ཁ་གསལ་པོ་དང་དེ་ནང་གི་ད་ལྟ་ང་ཚོས་གི་སོ་སོའི་གི་མ་ཅིག་འབྲི་དགོས་ར། དེ་ཚོ་ཁ་གསལ་པོ། ཨ་ནི་དེ་མི་ཚད་གི་ད་ལྟ་ཅིག་དེ་དངུལ་གྱི་ད་བིལ་ལབ་དགོས་ར། འོ་དེ་ཚོ་སྤྲད་དེ་དཔང་པོ་ཞེ་པོ་ཉར་ཡོད་གི་འདུག་ཅེས་ལས་འགུལ་ཅིག་བྱས་ཡོད། ལས་ཀ་སོ་སོའི་ངོས་ནས་གཟབ་གཟབ་བྱས་ཡོད། དངུལ་ཟེར་བ་དཔེ་ཧ་ལས་ཡག་གི་ངས་ཞེད་སྣང་ཚ་པོ་ཅིག་བརྩིས་ཡོད། དེ་འདྲ་སོང་ཙང་དངུལ་གྱི་ཐོག་ནས་དངོས་གནས་དྲང་གནས་རྣམ་པ་ཚོ་ཨ་ནི་ཐུགས་བསམ་ཅིག་བཞེས་ཞིབ་འཇུག་ཅིག་གནང་ཐུབ་པ་ཡིན་ན་ཞེ་དྲག་གི་ཡག་པོ་འདུག་ཨ་ནི་རྣམ་པ་ཚོ་ད་རེས་འདི་འདྲ་ཅིག་ཡིན། ཨ་ནི་གཞིས་ལུས་མི་མང་གིས་ཨ་ནི་ཅིག་ལས་འགུལ་དང་འབྲེལ་གྱི་འགྲོ་སོང་ཨ་ནི་ཇི་ལྟར་འགྲོ་ཡོད་མེད་ཀྱི་ཐོག་ནས་ཚོད་དཔག་རང་བཞིན་གྱི་འོ་འདུག་སེ་བྱས་ནས་དཔྱད་གླེང་ཅིག་བྱས་པ་ཡིན། ཨ་ནི་རྣམ་པ་ཚོ་གིས་དེའི་ཐོག་ནས་ ད་ག་རེ་ལབ་དགོས་ཀྱི་རེད། ཧུར་ཐག་པ་ཐག་གནང་རོགས་གནང་། འོ་དེ་རེ་བ་བཅོལ་ངེས་འགྲོ་སོང་། ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།